དེ་གི་གྲོགས་པོ་ཟེར་གི་འདུག་རྒྱུ་ད་ལྟ་བཤད་གི་ནང་འདི་ནི་གྲོགས་པོ། འགྲོ་བ་མྱི་འདི་ཆི་ཟིག་རེད་ཟེར་ན་མྱི་མང་ཟིག་ཚོགས་ནི་ཚོགས་པ་ཡིན་ནི་འདུག་ནི་གི་སྲོག་ཆགས་གི་རིགས་ཟིག་རེད། འདི་ཆོས་ཉིད་ཀྱི་གྲུབ་ཚུལ་ཡོད་ནི་རེད། ལུས་ཀྱི་གྲུབ་ཚུལ་རེད། བྱི་རུ་ལྟ་བུ་ཟེར་ན་ཁོ་ཁེར་རེ་དབེན་པའི་གནས་ཡ་འདུག་འདུག་རྒྱུ་དེ་རྒྱལ་པོས་ཆད་པ་བཅད་ནི་མ་རེད། ཁྲིམས་ཐག་བཅད་ནི་མ་རེད། ད་ཁིར་ག་དེ་རིགས་ཁེར་རེ་འདུག་འདུག་མཁན་གི་རིགས་ཅན་ཟིག་རེད། དེ་བཞག་ཏུ་ད། ལྕོག་མ་འདྲ་ཟེར་ན་འོག་འོག་ཡིན་ནི་ཁུར་ཆ་གི་ལྷ་ན་ངལ་རྩོལ་རེད། ལྷ་ན་ཚང་ལས་འདུག་རྒྱུ་བོ་དེ། ཁོ་ཚོ་ཁྲིམས་ཡོད་ནི་མ་རེད། སྒྲིག་ཁྲིམས་ཡོད་ནི་མ་རེད། གཅིག་ག་ཡོད་ནི་མ་རེད། ད་ཁོ་ཆོས་ཉིད་ཀྱི་དབང་གིས་དེ་རིགས་སྲོག་ཆགས་ཀྱི་ནང་ནས་ཡང་ལྷ་ན་ལོག་ལོག་ཡིན་འདུག་མཁན་གྱི་འདི་འདྲའི་རིགས་ཟིག་རེད། སྲོག་ཆགས་དེ་འདི་མོ་གི་རིགས་མང་ཟིག་ཡོད་གི་ཟེར་ན། དེའི་ནང་ནས་ང་ཚོ་འགྲོ་བ་མྱི་འདི་ཡང་ད་རྣལ་འབྱོར་བ་རེ་ཟུང་རེ་ཟུང་མ་གཏོགས་མང་ཆེ་བ་ཟིག་ཏུ་ཁོར་ཡུག་ག་བརྟེན་ནས་མྱི་ཟིག་གི་ཚོགས་པ་བརྟེན་ནས་གནས་དགོས་མཁན་གྱི་རིགས་ཟིག་རེད་གི། ཅ་མྱི་ཟིག་མེད་ན་ནམ་ཚ་མི་འཇོན་ནི་ཡིན། ད་མི་གི་རོགས་པ་ཟིག་ཡོད་དགོས་ནི་འདི་མོ་གི་རིགས་ཟིག་རེད། དེ་ཡིན་ན་ད་ནམ་རྒྱུན་སོ་སོའི་འགྱོ་རོགས་འདུག་རོགས་གི་མྱི་འདི་བཟང་ང་ཟིག་ཡིན་མིན་དང་ངན་པ་ཟིག་ཡིན་མིན་འདི་མྱི་ཚེ་འདི་གི་ནང་ན་ཤུགས་རྐྱེན་ཐེབས་མཁན་གཙོ་བོ་རེད་ཟེར། ད་དེང་རབས་ཀྱི་སློབ་གསོ་གི་སྟེང་ནས་བཤད་ན་ད་ཁས་ལེན་ནི་རེད། སྤྱི་ཚོགས་རིག་པ་གི་ཐོག་ནས་བཤད་ན་ད་ཁས་ལེན་ནི་རེད། ནང་ཆོས་ཀྱི་ནང་པའི་སློབ་དཔོན་རྣམས་ཀྱིས་གསུངས་ནའང་གྲོགས་པོའི་ཤུགས་རྐྱེན་འདི་ཧ་ལས་པ་ཟིག་ཡིན་ཟེར་ན་ད་དངོས་ཡོད་གནས་ཚུལ་ཟིག་ར། རོགས་པ་འདིའི་ཤུགས་རྐྱེན་འདི་ཧ་ལས་པ་ཟིག་ཡིན། རོགས་པའི་ཤུགས་རྐྱེན་འདི་མཚམས་རེ་ཕ་མའི་ཤུགས་རྐྱེན་དང་དགེ་རྒན་གྱི་ཤུགས་རྐྱེན་ལས་ཀྱང་བརྒལ་བ་རེད། རོགས་པ་འདི་འགྲོ་ཕྱོགས་གི་དབང་གིས་ད་རོགས་པའི་ནུས་པ་འདི་ཧ་ལས་པ་ཟིག་ཡིན། དེ་སོང་དུས་ད་གྲོགས་པོ་དེ་ཡིན་ད་མིན་གི་གདམ་གསེས་ཡག་པ་ཟིག་རྒྱུ་དེ་དཔེ་མེད་གལ་ཆེན་པོ་ཡིན་ད་གསུང་གོ། ད་ང་ཅི་སྤྱིར་བཏང་གྲོགས་པོ་ད་མྱི་གི་སྟེང་ནས་བཟང་ངན་ད་ཡིད་རྟོན་ཡོད་མེད་ཆི་ཟིག་ཡིན་ན་བཤད་པ་རྒྱག་རྒྱུ་མང་ཡོད་རྒྱུ་རེད། གྲོགས་པོ་དགའ་ཟིག་གདམ་གསེས་རྒྱུ་ད། ད་སྐབས་འདི་ནས་མྱི་དེ་འགྲོགས་གི་འགྲོགས་གི་ཐོས་བསམ་སློབ་གཉེར་ར་གི་སོ་འདུན་པ་དེ་ཇེ་དགའ་ཇེ་དགའ། སངས་རྒྱས་ཀྱི་ཆོས་ཀྱི་ནང་གི་རྩ་བའི་གནས་ལུགས་ལ་མོས་པ་ཇེ་ཆེ་ཇེ་ཆེ་ཡིན་ན། དེ་ཁྱོད་ཀྱི་གྲོགས་པོ་ཟེར་ནི་རེད། ད་ང་ཅི་ནང་པའི་ཆོས་ཀྱི་རིན་ཐང་ལྟ་ཚུལ་གྱི་སྟེང་ནས་བཤད་ན། མྱི་དེ་འགྲོགས་གི་འགྲོགས་གི་སེམས་ཇེ་བཙོག་ཇེ་བཙོག་སློབ་སྦྱོང་ང་ཇེ་མི་དགའ་ཇེ་མི་དགའ། འདི་མོ་ཟིག་ཡིན་དུས་སོ་སོ་མཚམས་མཚམས་མ་བཤད་པ་རྒྱབ་ཟིག་གི། དེ་གི་མྱི་དེ་མྱིང་ང་སྡུག་གྲོགས་ཟེར་ནི་ཡིན་ཟེར་ནི་རེད། སྡུག་གི་གྲོགས་པོ་ཟེར་ན་མགོ་ར་སྐྱེས་བསྡད་ནི། སྣ་ནང་ལྟོ་ཡོང་གི་ནི་འདི་མོ་ཟིག་མེད་ཟེར་ནི་རེད། སྡུག་གི་གྲོགས་པོ་ཟེར་རྒྱུ་དེ་སོ་སོའི་ནམ་རྒྱུན་འཚོ་བའི་འགྲོགས་འདྲིས་ཀྱི་སྟེང་ནས་འདི་རིགས་བལྟས་ཚིག་གི། ཡ་ང་གཉིས་འགྲོགས་གི་འགྲོགས་གི་ང་འདི་ཇེ་སྡུག་ཇེ་སྡུག་ཇེ་སྡུག་གི་འགྱོ་བ་གི། ད་སྤྱིར་བཏང་ང་རང་ཉིད་ཡང་ཧྲ་མ་ཟིན་ནི་རེད། ད་གཙོ་བོ་རོགས་པའི་ཤུགས་རྐྱེན་ལ་བརྟེན་གི་ཡོད་གི། སེམས་སྐྱིད་གི་ཚོར་བ་དེ་ཡོང་ནི་དཀའ་བ། ད་དེ་གྲོགས་པོ་དེ་རྒྱང་ཙིག་གེ་ཟིག་བྱས་ན་ཡག་གི་ད་གསུང་གོ་ནི་རེད། ད་དེ་གི་ཧ་ར་ཕྱིའི་རྣམ་པ་གི་སྟེང་ནས་ད་སུ་ར་ཤ་ཚ་ཚ་ཡིན་ན། ད་ཅིག་ལྕགས་ཀྱི་གྲོགས་པོ་ཡིན་མདོག་ཡིན་ན། ད་ཕན་པའི་ཟོལ་གི་འཛུམ་བསྟན་ནོ་འདི་ལྕགས་ཀྱི་ཙི་མ་ལྟ་ཟེར་ནི་རེད། གཙོ་བོ་མི་ཚེ་ལག་ལེན་དངོས་གི་ཐོག་རོགས་པ་དེ་འགྲོ་གི་འགྲོ་གི་ཐོས་བསམ་སློབ་གཉེར་གི་ཐོག་སུ་ན་ཇེ་དགའ་ཡིན་ནོ། བློ་སྐྱེད་ཡིན་ན་ཇེ་ཡོད་ཡིན། དེ་འགྲོགས་ན་སྒོ་གསུམ་ལེགས་ལམ་མ་ཡ་ར་བསྒྱུར་གི་ཡོད་ན་གྲོགས་པོ་དེ་འགྲོགས་ད། དེ་ཧ་ལས་པ་ཟིག་རེད་གསུངས། དེ་འགྲོགས་གི་འགྲོགས་གི་ད་ནམ་ཡང་ད་བརྩེ་བ་དགོས་པ་ད་བག་ཡངས་གི་ལས་འབའ་ཞིག་མ་གཏོགས་སྒྲུབ་རྒྱུ་མེད་ན་ཟེར་ནི་རེད། དེ་མ་གཏོགས་ལོ་ཆུང་ཆུང་ཡིན་ན་ཡང་དུས་ཚོད་མཚམས་མཚམས་མ་རྩེད་མོ་འཁྲབ་པ་ཟེར་གྱི་ད་ད་ཁོ་ཆོས་ཉིད་ལ་སྲིད་པ་ཟིག་རེད་ར། དེ་སློབ་གཉེར་གི་དགག་བྱ་ཆེན་པོ་འཇོག་ནི་མ་རེད། ད་ནམ་ཡིན་ན་རྩེད་དགོས་བག་མེད་འབའ་ཞིག་མ་གཏོགས་མེད་མཁན་གི་དེ་མོ་ཟིག་ཡིན་ན། ད་ལྷག་པར་དུ་སློབ་སྦྱོང་གི་གནས་སྐབས་ལོ་ཆུང་ནས་གནས་སྐབས་ད་དེ་མྱིང་ང་སྡུག་གྲོགས་ཟིག་བཏགས་ན་ཆོག་གི་ཟེར་ནི་རེད། དེ་གི་སྡུག་གྲོགས་དེ་ད་བར་ཐག་ཙིག་གེ་རིང་ན་འགྲིག་གི་ཟེར་ནི་རེད། མྱི་ཟིག་གི་ཐོག་འགོས་ནད་ཙིག་ག་ད་དེ་ཅིག་འགོས་ན་ལྷ་ན་ཁ་ལག་འཐུང་ལྷ་ན་ཟ་མ་ཟོས་ན་སོ་སོ་ན་ཚ་ངན་པ་འགོ་འགོ་བསམ་གྱི་བཟོ་ཙིག་གི་ཆ་བཟིར་ན། ད་འགོས་ཡི་འགྱོ་ནི་རེད་ར། ལུས་གི་ཐོག་ན་ཚ་ཡོང་ནི་རེད། མྱི་དེ་ནད་པ་ན་རྒྱུ་ངན་པ་ཟིག་ན་དོ་གི། ཆམ་པ་ན་དོ་གི། དེ་འགོ་འགྱོ་གི་ཟེར་ན། དེ་བཞིན་དུ་བསམ་བློ་གི་སྟེང་གི་ན་ཚ་འདི་འགོ་རྒྱུ་ཡོད་གི་ཟེར་ནི་རེད། དེ་ཧ་གོ་དགོས་ནི་ར། ད་ལྟ་གི་ཁྱེད་ཀྱི་འགོས་ནད་འགོས་ནད་ཟེར་རྒྱུ་འདི་ལུས་གི་ན་ཚ་གི་གཅིག་གི་རྐྱང་འགོ་ཙིག་གི་ང་ཆ་གི་རྒྱང་བྲིས་ནི་རེད། བསམ་བློ་གི་ཐོག་ནས་ཡང་མྱི་གི་སྟེང་འདོད་ཆགས་ཞེ་སྡང་གཏི་མུག་ད་བསམ་པ་ནག་པོ་སྦྱོར་བ་ནག་པོ་འདི་ཐམས་ཅད་པོ་དེ་བསམ་བློ་གི་སྟེང་གི་ན་ཚ་རེད། བསམ་བློ་གི་ན་ཚ་ཡང་འགོ་རྒྱུ་ཡོད་ནི་རེད། དེ་གི་འགོ་ག་མ་འཇུག་ག་དེ་རྒྱང་བཀྱེད་ན་འགྲིག་གི་ཟེར་ནི་རེད། འགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཟེར་ནི་རེད། དེ་གྲོགས་པོ་གི་ནུས་པ་དེ་གསུང་གི་ཡོད་ནི་རེད། དེ་གི་རྣམ་པ་ལྷན་རྒྱས་གི་དེ་ཡིན་ད་མིན་གི་ཧ་གོ་དགོས་རྒྱུ་རེད་བསམ་གི། ད་ང་ཆ་ལོ་ཡར་ཆེ་ཆ་གི་འདི་རིགས་བསམ་བློ་བཏང་ཚིག་གི་གྲོགས་པོའི་ཤུགས་རྐྱེན་དེ་ཧ་ལས་པ་ཟིག་ཡིན་པ་ང་ཆ་གི་ཀུན་པོ་མྱོང་བས་གྲུབ་དོན། དེ་གི་ཁྱེད་རྣམ་པ་ཡིན་ནའང་ཤེས་མེད་ཚོར་མེད་ཀྱི་ངང་ནས་སོ་སོའི་ཤུགས་རྐྱེན་ཧ་ར་འཇོག་གོ་ནི་རེད། གཞན་གྱི་ཤུགས་རྐྱེན་སུ་ར་ཡོང་གོ་ནི་རེད། གྲོགས་པོའི་ཤུགས་རྐྱེན་དེ་ཡ་མཚན་ཟིག་རེད་ཟེར་ན། དེ་སློབ་གསོ་གི་རིག་པ་གི་ཁས་ལེན་ཡིན་ནི་རེད། ད་གུང་ཐང་བསྟན་པའི་སྒྲོན་མེ་ཡང་འདི་ནས་འདི་གནད་དུ་འཛིན་ནས་གསུང་དགོས་ཀྱི་དེ་རྩོམ་པ་པོ་ཉམས་མྱོང་རང་གི་ཐོག་ནས་གསུང་གི་ཡོད་ནི་རེད། འགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཟེར་ནི་རེད། 抖音。